ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་རྟེན་གཞི་བྱས་པའི་ཇི་པོ་ལོ་གསོལ་མགྲོན་ཁང་དུ། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དབུ་འཛུགས་གནང་སོང་། ཐེངས་འདིའི་ཚོགས་ཆེན་ཐོག་ལ་ཡ་རྒྱ་གར་གཙོས་པའི་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཡུ་རོབ་སོགས་འཛམ་གླིང་ཡུལ་གྲུ་འདྲ་མིན་16ནས་གཞོན་སྐྱེས་ཚོགས་བཅར་བ་ཁྱོན་མི་གྲངས་100ཙམ་མཉམ་ཞུགས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་ཉིན་དང་པོའི་ད་རིང་འདིའི་ཚོགས་ཁང་ནང་བཅར་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ལས་རིམ་འདི་དབུ་འཛུགས་ཞུས་ཆོག་ཅིག་ད་རིང་གི་ཉི་མ་འདི་ཅིག་ནམ་རྒྱུན་ཅིག་ལས་ཁུངས་འགྲོ་བའི་སྐབས་ཀྱི་སེམས་ཀྱི་ཚོར་བ་དང་མ་འདྲ་བའི་གི་རེ་བ་ཆེན་པོ་ཅིག་དང་ཚོར་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་ད་རིང་འདི་སླེབས་བསྡད་ཡོད། སེམས་ལ་དགའ་སྣང་གི་ཤུགས་ཆེན་པོ་རེ་ཞིག་འདུག་ད་རིང་གི་ཉིན་མོ་འདི་ཐོག་ནས་མ་འོངས་པ་ང་ཚོ་འཐབ་རྩོད་ཀྱི་ད་རྨང་གཞི་ཡོད་བསྡད་པའི་འདིའི་ཐོག་ལ་ཡ་ཨ་ནི་རིམ་པ་རིམ་པ་ས་ཕག་དང་སྒོ་དང་སྒེའུ་ཁུང་དང་ཐོག་ཚོ་སྤུབ་བྱས་ང་ཚོ་འཐབ་རྩོད་ཀྱི་གནས་བབ་འདི་ཚད་མཐོན་པོ་ཅིག་ལ་ཡ་སླེབས་ཐུབ་ཡ་གི་མང་ཚོགས་ཀྱི་འགན་འཁྱེར་བའི་ཐོག་ནས་ཡར་སླེབས་ཐུབ་ཡ་གི་རེ་བ་འདྲ་བོ་ཅིག་འདུག་བྱས་ནས་ཆང་མ་བྱས་ཡོང་བ་ཡིན། རྣམ་པ་ཚང་མ་འདུག་བྱས་པའི་སྐབས་ལ་ཡ་དངོས་གནས་དྲང་གནས་ཚང་མ་ལོ་བ་ད་ག་ཟེར་རེད། དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་སྒོ་འབྱེད་ད་2021གི་སྤྱི་ཟླ་11གི་ཚེས་5ཉིན་མོ་དེ་ཛུ་རིག་ལ་བྱས་པ་རེད་དེ། དུས་དེ་ནས་བྱས་རྗེས་ད་ལྟ་བར་དུ་ཨ་ནི་ང་ཚོས་ད་གོམ་པ་མགྱོགས་པོ་བརྒྱབ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་གོམ་པ་རྒྱབ་ཀྱིན་རྒྱབ་ཀྱིན་བྱས་རྗེས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ད་རིང་ང་ཚོ་ཚོགས་འདུ་དེ་འདྲའི་ཚོགས་ཐུབ་ཡས་ཀྱི་གནས་བབ་ཅིག་ལ་ཡ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་བཀའ་ཤག་སྐབས་16པའི་ངོས་ནས་ད་ལྟའི་བཀའ་ཤག་གི་ང་ཚོའི་ཝི་ཞན་པེ་པར་ཕུགས་དམིགས་ཡིག་ཆ་དེ་ནང་ལོགས་ལ་ཡང་གསལ་བསྡད་པ་ནང་བཞིན་བྱས་རྗེས་ཨ་ནི་མ་འོངས་བོད་ཀྱི་འཐབ་རྩོད་ཀྱི་འགན་འཁུར་དེ་གས་དེ་མ་འོངས་པ་གཞོན་སྐྱེས་ལ་ཡང་རྩིས་སྤྲད་ས་ཅིག་ཡང་མིན་ན་རྩིས་ལེན་མཁན་སོ་སོ་རང་གིས་དང་དུ་བླངས་ནས་འགན་འཁྱེར་བྱས་ཨ་ནི་བོད་པའི་སྤྱི་པའི་རྩ་དོན་དེ་མུ་མཐུད་ནས་རྒྱུན་འཁྱོངས་ཐུབ་ཡ་གི་ང་ཚོ་ག་དུས་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་ལབ་པ་ནང་བཞིན་བྱས་ནས་རེ་བ་བཟང་ས་དེ་ང་ཚོ་བོད་ལ་ཕར་གང་མགྱོགས་མགྱོགས་ལོག་ཐུབ་ཡ་གི་འབད་བརྩོན་བྱེད་ཡ་དེ་རེད། ང་ཚོས་ད་ལྟ་ག་རེ་བྱས་བསྡད་པ་དེ་གྲུབ་འབྲས་ཏོག་ཙམ་ཏོག་ཙམ་ཅིག་ཐོན་གྱི་ཡོད་པ་ཡིན་ན། འདི་གས་དེ་རྒྱལ་བ་རིན་པོ་ཆེ་གི་ས་བོན་བཏབ་བཞག་པ་འདི་གས་དེ་གི་འབྲས་བུ་དེ་ད་ལྟ་ཡར་སྐྱེས་ནས་ད་ང་ཚོས་རྟོགས་ཀྱི་ཡོད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་རེད། ད་མ་འོངས་པ་ང་ཚོ་འདི་མུ་མཐུད་ནས་གནས་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་ད་ངས་རྩེད་མོ་རྩེ་ནས་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཙམ་པ་སྔ་མོ་ནང་བཞིན་བྱས་ནས་འཛམ་བུ་གླིང་ག་བ་ག་ས་ལ་ཡར་ཆིབས་བསྒྱུར་གནང་ཡ་དེ་ཡོང་ཐུབ་ཀྱི་མ་རེད་པ། དེ་གནས་སྟངས་ཀྱི་ཆ་ནས་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ད་ག་རང་གིས་ང་ཚོ་ལ་སེམས་ཤུགས་འཕར་གཞིའི་རྒྱུ་དེ་ད་ག་རང་ཆགས་བསྡད་ཀྱི་འདུག་བ། བོད་ནང་ཡོད་མཁན་བོད་མི་ཚོ་གིས་ད་ག་རང་ལ་བལྟས་ནས་བསྡད་ཡོད་རེད་བ། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། འཕགས་པ་སྤྱན་རས་གཟིགས་ལ་ཡང་ཕྱག་སྟོང་སྤྱན་སྟོང་ཡོད་རེད། ད་ང་རང་ཚོ་མི་རེ་རེ་ཕྱག་རེ་རེ་དང་སྤྱན་རེ་རེ་བྱེད་ཐུབ་པ་ཡིན་ན། ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་ཕྱག་སྟོང་སྤྱན་སྟོང་ཚོ་ང་ཚོའི་ལས་འགན་སྒྲུབ་ཐུབ་ཡ་ལ་ཕན་གྱི་འདུག་བ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་འདུག་བ། ང་མི་གཅིག་གཅིག་པོ་རེད། ང་ལ་བསམ་བློ་དེ་ཡོད་རེད། ཡིན་ནའི་ལས་ཀ་བྱེད་མཁན་དེ་གས་དེ་གཞན་པ་རོགས་པ་བྱེད་དགོས་རེད་མ་གཏོགས་ང་ལག་རྡུམ་དང་གཅིག་པ་རེད་ད་ཟེར་ནས་བཀའ་གནང་གི་འདུག་བ། དེ་ཙམ་པ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་བསྡད་པ་དེ་ད་སྒྲུབ་ཡ་ལ་འབད་བརྩོན་དེ་ང་ཚོ་དེ་གས་དེ། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་ངོ་བོ་བརྩིས་ནས་ཕྱག་སྟོང་སྤྱན་སྟོང་གི་ཕྱག་རེ་རེ་དང་སྤྱན་རེ་རེ་གཞན་པ་གིས་བྱེད་མ་ཐུབ་ན་དེ་འདྲས་གཅིག་རེ་རེ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོའི་ནུས་པ་ཚང་མ་ཡང་མཉམ་དུ་སྤུངས་ཐུབ་ཀྱི་རེད། སེམས་ཤུགས་དུས་ནམ་ཡང་ཆག་རྒྱུ་ཡོད་མ་རེད་མ་གཏོགས་ཅིག་ང་ཚོ་སེམས་ཤུགས་ཆག་རེ་བ་བརླག་བྱས་པ་ཡིན་ན་ང་ཚོ་འཐབ་རྩོད་བརླག་འགྲོ་གི་རེད། ར་སེམས་ཤུགས་དེ་མུ་མཐུད་ནས་གནས་དགོས་ཀྱི་རེད། གནས་སྟངས་ག་འདྲས་ཅིག་ཆེ་ཆུང་ག་འདྲས་ཆགས་པ་ཡིན་ནའི་འདི་ལ་ཡ་གནས་སྟངས་ལ་དཔག་པའི་ང་ཚོ་གདོང་ལེན་བྱས་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་རིང་རེ་བ་ཆེན་པོ་ཅིག་བྱས་ནས་ཡོང་བ་ཡིན། ཡ་ད་དེ་རིང་དེ་ཨེ་ནི་ང་དེ་ལ་དྭགས་ལ་ཡ་ས་དེ་སྐམ་པོ་ཡིན་ཙང་ང་དེ་ཡ་ཡོང་བ་རེད། ཨེ་ནི་དེའི་གཅིག་ སྐབས་རེ་ཡང་ས་མཐོ་པོ་བྱེད་དུས་གཉིད་ཁུག་ལ་མ་ཁུག་འདྲ་གི་ཏོག་ཙམ་མར་བསྡད་ཡོང་གི་འདུག་དེ་ག་གེ་མི་འདུག་ད་རེས་བདེ་པོ་ཞེ་དྲག་བྱུང་། ཨེ་ནི་ལ་དྭགས་མི་མང་དད་པ་རྩེ་གཅིག་རེད། ཨེ་ནི་དེ་རིང་དེ་ཁྱེད་རང་ཚོ་ཨེ་ནི་ཞུ་ཡ་ལ་ཡ། ང་ཚོ་བོད་ཀྱི་དོན་དག་འདི་ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་རེད་ད། ང་ཚོ་བོད་ཀྱི་དོན་དག་འདི་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་དཔེ་ཅིག་བསམ་བློའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཞི་བདེ། རྒྱུ་མཚན་ལྡན་པའི་ཐོག་ནས་ཡག་འདུག་སེམས་ལ་ཡ་ཨེ་ནི་བྱམས་པ་དང་སྙིང་རྗེ་ལྷག་བསམ་ཡར་སྤེལ་ནས་ཨེ་ནི་སེམས་ཅན་ཐམས་ཅད་དེའི་ནང་ཚན་ནས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མི་དེ་ཚང་མ་ལོག་ལ་ཡ་ཅིག་ཕ་མ་ལྟ་བུ་ཞེ་སྡང་མར་ཤེས་དྲིན་དྲན་དེ་འདྲས་ཀྱི་ཐོག་ནས་ཚང་མ་ལོག་ལ་ཡ་གཉེན་དུ་བལྟས་ནས་ཨེ་ནི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་ཀུན་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་ཅིག་ང་ཚོ་ད་ང་ཚོ་མི་ནཱ་ལེནྡྲ་བཅོམ་ལྡན་འདས་ཀྱི་བཀའ་གནང་ཨེ་ནི་དཔལ་ནཱ་ལེནྡྲའི་མཁས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་འདི་གི་མང་དུ་བའི་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་བཞིན་པ་འདི་ད་ང་ཚོས་འདི་རྒྱུན་འཛིན་བྱེད་ཀྱི་ཡོད་རེད། ད་ང་ཚོ་མི་རབས་གསར་པ་དེ་ནས་བཟུང་ལུང་པ་གསར་པ་ལ་སླེབས་ནས་ཡོང་ནས་ང་རང་ཚོ་བོད་པའི་ཡ་རབས་ཀྱི་གོམས་གཤིས་འདི་ཡི་འདི་ནམ་ཡང་བརྗེད་ཀྱི་ཡོད་མ་རེད། དེ་ད་རྒྱ་གར་ནང་ལ་ད་དྲག་གི་རེད་ཅིག་དེ་ང་རང་ཚོ་ད་ཕྱི་རྒྱལ་དུ་བ་ཡོད་དུས་བོད་པ་ཚོ་ཚང་མས་མི་བོད་པའི་ཆོས་དང་རིག་གཞུང་ལ་ཅིག་ཚང་མས་པའི་གཅེས་ཞེན་བྱེད་ཡག་གི་ལྷག་བསམ་ཞེ་དྲག་ཡག་པོ་འདུག་ད་དེ་མུ་མཐུད་ནས་ང་རང་ཚོའི་མི་རབས་གསར་པ་ཡོང་མཁན་དེ་མུ་མཐུད་ནས་བོད་ཀྱི་ཡ་རབས་སྤྱོད་བཟང་གཞན་ཕན་གྱི་སྙིང་རྗེའི་བློ་ཟེར་དེ་ཆུང་ཆུང་ཚོ་ལས་འདུག་མ་ཅིག་ཕ་ག་སོར་བུ་གའི་གོ་རྟོགས་རོ་ཡ་སད་ཐུབ་ཡ་ཅིག་གི་དེ་ང་རང་ཚོ་བོད་རིགས་ཅིག་གི་ས་ཁུལ་ག་པར་ཡོད་མཁན་ཚང་མ་ལོག་གི་ཨེ་ནི་སེམས་ལ་བཞག་རོགས་བྱེད་ཟེར་ནས་ཟེར་ཡ་ཡིན། ཨེ་ནི་ངའི་ངོས་ནས་ཆ་བཞག་ན་ཅིག་ད་གང་ལྟར་སོ་སོའི་ལས་དང་སྨོན་ལམ་གྱི་དབང་གིས་ཨེ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡག་གི་དེ་འདྲ་ཞིག་གི་ད་གང་ལྟར་མིང་ཐོགས་ཡག་ཅིག་བྱུང་བ་རེད། ཨེ་ནི་ངའི་ངོས་ནས་ད་བར་དུ་ལྷག་བསམ་རྣམ་དག་བྱས་ནས་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་བསྟན་པ་དང་འགྲོ་བའི་དོན་དག་ལ་རྩེ་གཅིག་ཏུ་བསམ་བློ་བཏང་བྱས་སྨོན་ལམ་རྒྱབ་བྱས་བསྡད་ཀྱི་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་ཅིག་སྤུས་དག་པོ་རྒྱུ་མཚན་གྱི་ཐོག་ནས་འདུག་བསམ་བློ་བཏང་ཡག་གི་ཆོས་ཚུལ་དད་པ་གཅིག་པོ་མིན་པ་བྱས་རྨོངས་དད་ཀྱི་བཟོ་འདྲ་མིན་པ་བྱས་རྒྱུ་མཚན་གྱི་ཐོག་ནས་འདུག་སེ་འགྲོ་བསྡད་ཡག་འདི་ཞེ་པོ་རྩ་ཆེན་པོ་རེད་ཤག་གནད་འདི་ཚང་མ་ལོག་སེམས་ལ་ཡར་འཇགས། ཨེ་ནི་གང་ལྟར་བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་ཨེ་ནི་ཅིག་གི་བློ་སྦྱོང་གི་རིགས། ཨེ་ནི་ང་རང་ཚོ་བོད་པ་ཚང་མ་ལོག་ཁ་ནས་ནམ་རྒྱུན་ནས་སྨོན་ལམ་རྒྱག་དུས་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་རང་ཚོ་ང་རང་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་མེད་པ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉི་ཚེ་ཆ་དང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ང་ཚོ་རྟག་པར་སྨོན་ལམ་རྒྱག་དེ་འདྲ་རྒྱག་དགོས་རེད་པ། ཞེ་པོ་ཅིག་གི་ཟབ་པོ་རེད་ཤག་ད་དེ་ཁ་ནས་སྨོན་ལམ་དེ་བརྒྱབ་པ་ནང་བཞིན་ང་ཚོ་རིམ་པས་རིམ་པས་ཀྱི་བློ་སྦྱངས་ནས་བོད་པའི་རང་གཤིས་ལ་ཡ་ཅིག་སྙིང་རྗེ་ཟེར་ཡ་དེ་ང་ཚོ་རང་གཤིས་ལ་ཅིག་ཡོད་བསྡད་པ་ཞིག་རེད། ད་ཁོ་ཡག་འདུག་སེ་ཡར་རྒྱས་གོང་འཕེལ་བཏང་ནས་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ཡིན་ནའི་ཅིག་འཛམ་བུ་གླིང་ཤར་ནུབ་ག་ས་ག་ནས་བོད་ཀྱི་ཆོས་ལ་ཡ་དོ་སྣང་བྱས་དགའ་མོས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་རྒྱ་ནག་ནང་ལ་ཆ་བཞག་ནས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་ག་ད་བའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ང་རང་ཚོའི་མི་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། འོ་ད་དེའི་དགོངས་པ་དང་མཐུན་པ་ཅིག་གིས་ཨེ་ནི་དངོས་གནས་དྲང་གནས་ཀྱི་འགྲོ་བ་ཀུན་ལ་ཕན་བདེ་སྒྲུབ་མཁན་ཅིག་གི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ཨེ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཨེ་ནི་ཁ་ཡོད་ལག་ཡོད་ཐོག་ལ་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་ཞི་བདེ་སྒྲུབ་མཁན་དེ་ང་ཚོ་སེམས་ཀྱི་ཞི་བདེའི་ཐོག་ནས་འགྲོ་དགོས་རེད། སོང་ཙང་ང་རང་ཚོ་བོད་པ་ལ་རང་བཞིན་ལྷན་སྐྱེས་ཀྱི་ཡག་པོ་ཞེ་པོ་ཞིག་འདུག་འདི་ཚང་མས་སེམས་ལ་བཞག་ཨ་ནི་ཧུར་ཐག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། ངའི་མཚན་ལ་བསྟན་འཛིན་སྒྲོལ་དཀར་ཞུ་གི་ཡོད། ང་པོར་ལེན་ཨོ་རི་གོན་ཡིན། ཡིན་ནའི་གཞིས་ཆགས་གོ་ལ་ཐ་ལ་ལ་འཚར་ལོངས་བྱས་ཡིན་པ། ང་འདི་ཟབ་སྦྱོང་འདི་ལ་ད་ག་ལ་མེན་ཨེམ་ལབ་ན། ད་བོད་པ་འདི་འདྲ་མང་པོ་སེམས་ཤུགས་ཆེན་པོ་ས་ཆ་གཅིག་ལ་སླེབས་ནས་ཨ་ནི་བོད་པའི་གི་པོ་ལི་ཊིག་སི་འདི་འདྲའི་སྐོར་ལ་སྐད་ཆ་བཤད་དུས་འོང་པ་སེམས་ཤུགས་ཆེན་པོ་འདུག་ར། ད་མ་འོངས་པ་ཁ་སོ་ཕྱི་རྒྱལ་ལ་བསྡད་དུས་སྐབས་བོད་པ་ཞུ་ཞུ་ཐུབ་ཡ་རང་མི་འདུག་ཨ་ནི་འཛོམས་མེད། འོན་ཏེ་མཚམས་མཚམས་ཁ་ལོར་ད། སེམས་ཤུགས་ལབ་ན་ཡ་ག་ཚོད་མི་མང་པོ་ཡོད་ནའི་འོན་ཏེ་ཁོང་ཚོ་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དང་མ་འོངས་པ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དོ། ཨ་འདི་རོ་གོ་དུས་འོ་མ་སེམས་ཤུགས་སྐྱེ་གི་འདུག་ར། རྗེས་མ་མ་འོངས་པ་དེ་ལ་བོད་པ་ལ་ཞབས་ཕྱི་ཞུ་དགོས་བསམ་ནས། ཨ་འདི་གང་ལ་ཨ་ནི་དེ་ལ་ཨེག་སི་པར་ཊི་མང་པོ་དཔེ་ར་ཁྲིམས་ཞིབ་ཁ་ལོར་ད་སྲིད་སྐྱོང་དང་ཨ་ནི་འགན་འཛིན་དང་ཁོང་ཚོ་ས་ནས་ཁོང་ཚོ་གི་ད་ཨེག་སི་པར་ཊི་སི་ན་ཨ་འདི་སྦྱང་ཨ་ནི་གོ་ནས་ཡ་ཨ་ནི་བོད་དོན་སྐོར་ལ་མང་སྦྱང་ཨ་མ་འོངས་པ་ང་རང་ངོས་ནས་མི་གཅིག་གི་ལས་ཀ་ག་རེ་བྱེད་འདུག་མེད་འོ་འདི་བསམ་བློ་མང་པོ་འཁོར་གྱི་འདུག་ངའི་མིང་ལ་བསྟན་འཛིན་དགྲ་འདུལ། ཨ་ནི་དེ་རིང་ང་ཚོ་སྐབས་སུ་བབས་པའི་ད་International Tibet Youth Forum་འདི་བརྒྱུད་ནས་ང་རང་གིས་ད་ལེགས་ཆ་མ་སོང་ན་རེ་བ་ཆེ་ཤོས་དེ་ག་རེ་ཞིག་ན་དེ་ལ་གཞོན་སྐྱེས་ཁག་ལུང་པ་འདྲ་མིན་སྣ་ཚོགས་ནས་ཕེབས་ཡོད་རེད་ཡ། ཁོང་ཚོ་གི་བསམ་ཚུལ་ག་རེ་བཞག་ཨ་ནི་ཁོང་ཚོ་མཉམ་དུ་ང་ཚོ་དེ་ལ་གཞོན་སྐྱེས་ཡོད་ཙམ་མ་ཡིན་པ་ང་ཚོ་དེ་ལ་སི་པི་ཀར་འདྲ་དཔེ་མང་པོ་སླེབས་ཕེབས་ཤག་ཁོང་ཚོ་ག་ཅིག་སྐད་ཆ་དེ་ཚོ་ཉན་བྱས་ང་ཚོས་ཀྱི་ད་Joint Declaration་ཅིག་སྤུངས་ཀྱི་རེད་ཡ། འདི་ཡག་པོ་ཅིག་སྤུངས་ཡ་གི་རེ་བ་ཆེན་པོ་ཅིག་ཡོད། ག་ཡིན་མཐའ་མ་དེ་ལ་འདི་ང་ཚོ་སྤྱི་བཏང་གི་འདི་ལ་ན་ད་ཁྱེད་ཚོ་འདུག་ཡ། But in a way་ང་ཚོ་བོད་པ་གཞོན་སྐྱེས་ག་ལ་གང་འཚམ་ཅིག་རི་པི་རི་ཛེན་ཊི་བྱས་ནས་བསྡད་ལེ་ཡོད་རེད། ཨ་ནི་ཁོང་ཚོས་ཀྱི་ད་འབོད་སྒྲ་མ་གསུངས་ན་འོ་འདི་ཆགས་ཀྱི་རེད་བསམ་གྱི་འདུག་ལས་ཀ་བྱེད་ད། ད་ཚོགས་འདུ་མང་པོ་ཞིག་ཁོང་འགྲོ་སོང་མང་པོ་ཞིག་བཏང་མི་མང་མང་པོ་ཞིག་གིས་ད་ག་རེ་གནང་གི་ཡིན་ག་རེ་གནང་གི་ཟེར་ཡ་དེ་རེད། དེ་སོང་ཙང་ང་རའི་རེ་བ་དེ་མང་པོ་ཞིག་ད་མར་ཕེབས་བྱས་ཕྱག་ལས་གནང་ཡ་དེ་གཙོ་བོ་རེད་བསམ་གྱི་འདུག་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་ད་རེས་དེར་ཚོགས་འདུ་ཕེབས་མ་ཐུབ་མཁན་གཞོན་སྐྱེས་མང་པོ་གཞན་དག་བཅས་མང་པོ་ཡོད་རེད། ཁོ་རང་ཚོས་ས་གནས་ས་ཐོག་ལ་ད་མ་འོངས་པ་ལ་ཚོགས་འདུ་དེ་འདྲ་སྐོང་གི་ཡོད་རྒྱུ་རེད་བ། དེ་ནི་སོ་སོ་ཕྱག་ལས་གནང་ཡ་དེ་རེད་བསམ་གྱི་འདུག་དེ་ཚོགས་བཅར་བ་ཚོས་ཚོགས་འདུ་ཚོགས་ཚར་བའི་ཕྱག་ལས་གནང་ཡ་རེད་བསམ་གྱི་འདུག་ཨ་ནི་གཞོན་སྐྱེས་མ་ཡིན་པའི་གི་གཞན་པ་དེ་ཚོས་ཕྱག་ལས་གནང་ཡ་རེད་བསམ། ད་གཙོ་ཆེ་ཤོས་ལས་ཀ་བྱས་དེ་རེད་བསམ་གྱི་འདུག་ལགས། མཐའ་མ་གཅིག་ཡོད་ད། ད་ལྟའི་གི་བཀའ་ཤག་སྐབས་16པ་འདིའི་ངོས་ནས་གཞོན་སྐྱེས་དང་འབྲེལ་བའི་སྒང་ལ་ཡ་གནད་དོན་ག་རེ་སྒང་ལ་ཡ་གཅིག་ཤུགས་མང་བ་སྐྱོན་དགོས་འདུག་དགོངས་ཀྱི་འདུག་བས། གཞོན་སྐྱེས་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད་ཤག་གཙོ་ཆེ་ཤོས་འདི་གཞོན་སྐྱེས་ག་པ་ལ་ཡོད་པ་ཡིན་ན་ད་སྡིངས་ཆ་ཞིག་ཕུལ་ཡོད། འདི་སྒང་ལ་བོད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་གཙོ་ཆེ་ཤོས་འདི་བོད་པའི་བོད་དོན་ཞུ་གཏུག་བྱེད་དགོས་ཀྱི་ཡོད་ན་བོད་དོན་དང་པོ་མཁྱེན་པའི་ཐོག་ནས་ཨ་ནི་ཞུ་གཏུག་བྱས་དེ་ཟེར་དེ་འོ་དེ་རིགས་ཐོག་ལ་རེད་ཤག་བསམ་གྱི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་སྦྱིན་པ་བཟང་མོ་ཡིན། ཨ་ནི་ང་ཨ་རི་ནིའུ་ཡོག་ནས་ཡིན། ད་རིང་ང་འདི་ལ་ཚོགས་འདུ་སླེབས་ནས་ད་གཙོ་བོ་ག་རེ་དམིགས་ཡུལ་དེ་ད་ལོ་གཞོན་པ་འདི་ཚོ་ཚང་མ་མཉམ་དུ་འབྲེལ་བ་བྱས། ད་ཟབ་སྦྱོང་འདི་ཚོ་ཚང་མ་ནས་གང་མང་མང་སྦྱངས་ནས་ཨ་ནི་དེ་ང་རང་སོ་སོ་ཨ་རི་ལ་བསྡད་ཀྱི་ཡོད། འོ་དེ་བྱས་ནས་ད་ཨ་རི་གི་ལོ་གཞོན་པ་འདི་ཚོ་ལ་ག་འདྲ་བྱས་ནས་ད་ང་ཚོ་ཚང་མ་འབྲེལ་བ་བཟོ་ཡ་དང་སོ་སོའི་ཆོས་དང་རིག་གཞུང་སྐོར་ལ་ད་དེ་མང་ང་ག་འདྲ་བྱས་ནས་སྦྱང་ཡ་དང་འདི་སྐོར་ལ་བསམ་བློ་མང་ང་བཏང་གིན་འགྲོ་སོང་ར། སྤྱིར་བཏང་ང་རང་སོ་སོ་ད་ལྟ་རོགས་པ་ཚོགས་པ་ལབ་མཁན་ཅིག་ཡོད་ར། འདི་དེ་སྔོན་མ་ང་ཚོ་College Mentorship Program་འགོ་ཚུགས་རེད། ཡིན་ན་ཡང་དེང་སང་ང་ཚོ་ད་དེ་ཚོགས་པ་དེ་དེ་རྒྱ་ཆེ་བཏང་ནས་ད་ལྟ་ཨ་རི་ལ་བསྡད་མཁན་འདི་ཚོ་ད་སོ་སོ་གི་ད་identity་ལ་དེ་ག་རེ་བསམ་བློ་མང་ང་བཏང་ཡ་དང་འདི་སྐོར་ས་ཆ་ཟིན་འདུག་འོ་དེ་བྱས་ནས་ང་ཚོ་དེ་རོགས་པ་བྱེད་ཀྱིན་འགྲོ་སོང་ར། འོ་དེ་བྱས་ནས་ད་ལྟ་ང་འདི་ལ་སླེབས་ནས་མི་གཞན་པ་འདི་ཚོ་ཀྱང་འབྲེལ་བ་བྱས། ཨ་ནི་ད་ལྟ་འདི་ལ་NGO་ལས་ཀ་ལས་མཁན་མང་པོ་འདུག་ཨ་ནི་background་འདྲ་མི་འདྲ་མང་པོ་འདུག་འོ་ཚང་མ་མཉམ་དུ་འབྲེལ་བ་བྱས་ནས་ད་ང་ཚོ་ག་རེ་ཨ་རི་གི་ལོ་གཞོན་པ་འདི་ཚོ་ལ་ག་འདྲས་ཕན་ཐོགས་རེད། འོ་དེའི་སྐོར་བསམ་བློ་གཏོང་གིན་འགྲོ་སོང་། ཁྱེད་རང་གི་ངོས་ནས་ད་ལྟའི་གི་སྐབས་16པའི་བཀའ་ཤག་འདིའི་གི་ཕྱག་ལས་གནང་ཕྱོགས་ཐོག་ལ་རེད་བ། ཡང་གཞོན་སྐྱེས་སྒང་ལ་ཡང་དངོས་གནས་འདི་འདྲས་ཅིག་གོ་སྐབས་ཅིག་བསྐྲུན་ཐུབ་ན་བསམ་པའི་གི་དམིགས་བསལ་suggestion་འདི་འདྲ་ཡོད་པས་དགོངས་འཆར། ཨ་ལས་འདི་ད་དམིགས་བསལ་དྲ་རྒྱ་ཐོག་ནས་ད་ཚང་མ་accessibility་ཡོད་ན་ཨ་ནི་འདི་ག་ལོ་གཞོན་པ་འདི་ཚང་མ་ད་དེང་སང་དྲ་རྒྱ་ལ་མང་པོ་འདུག་འོ་དེ་ནས་ཁོང་ཚོ་ད་གང་མང་མང་ད་video་ཡིན་ན་ཡིན་ད་དེབ་ལྟ་བུ་དང་འདི་ཚང་མ་དེ་translation་ཡོད་པ་དེ་ཚོ་ཚང་མ་ཡོད་ན་ཨ་ནི་ཁོང་ཚོ་ལ་དེ་ག་ད་མཉམ་ཞུགས་མང་བ་བསྟན་ཐུབ་ཡོད་རེད་བསམ་གྱི་འདུག་ངའི་མིང་ལ་མཐར་ཕྱིན་ཟེར་གྱི་ཡོད་ལ། ཨ་ནི་ང་ད་ལྟ་ལྡི་ལི་ནས་ཡིན། ཨ་ནི་ད་ད་རེས་ཀྱི་ཚོགས་འདུ་དེ་ད་དམིགས་བསལ་གྱི་ཅིག་ད་འཛམ་གླིང་གི་ད་ལུང་པ་16ལྷག་ནས་ཨ་ནི་ཅིག་བོད་དོན་ལ་དོ་སྣང་ཡོད་པ། ཨ་ནི་ཅིག་ལས་རིགས་འདྲ་མ་འདྲ། ཨ་ནི་ཅིག་དངོས་གནས་བོད་པ་གི་ད་གཞོན་སྐྱེས་ནང་ནས་ཨ་ཡོད་ནང་གི་ད་ཡོད་གོང་བའི་ནང་གི་སི་རི་ཚང་མ་སླེབས་བཞག་བསམ་གྱི་འདུག་ར། དེ་གས་ད་ཚང་མ་མཉམ་དུ་འཛོམས་བྱས་ང་རང་ཚོས་ཀྱི་ཅིག་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ག་འདྲས་བྱས་བྱས་ཡར་འཁྱེར་བྱས་ད་དུང་ཡར་རྒྱས་གོང་འཕེལ་གཏོང་དགོས་ཀྱི་གནད་དོན་འདི་ཚོའི་སྒང་ལ་ད་ཅིག་བསམ་ཚུལ་བརྗེ་ལེན་རེད། ཨ་ནི་ཅིག་ཡང་མཉམ་རུབ་ལས་ཀ་ག་རེ་བྱེད་དགོས་དེ་འདྲས་ཀྱི་ཅིག་བྱས། གཉིས་ཆ་ནས་ཡང་ང་རང་ཚོས་ཅིག་ བོད་སྤྱི་ཡོངས་ཀྱི་ད་ཅིག་བོད་པ་གི་གནད་དོན་མང་པོ་ཡོད་ར། དེ་གའི་ཐོག་ལ་ཨ་ནི་ཅིག་བསམ་ཚུལ་བརྗེ་ལེན་དང་ཨ་ནི་བྱུང་ན་ད་མཉམ་དུ་ཅིག་སྤྱི་བསྒྲགས་དེ་འདྲ་ཡོད་དེ་འདྲས་ཅིག་སྤེལ་ཐུབ་ན་ཡག་པོ་ཡོང་བསམ་པའི་གི་རེ་བ་ཞུ་གི་ཡོད། ད་ལན་འདི་ཡག་པོ་བྱུང་གི་འདུག་བསམ་ན་ང་ཚོ་ཕལ་ཆེར་ལོ་རེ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 ་ལ་ཚོགས་འདུ་རེ་རེ་ཚོགས་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་བསམ་གི་འདུག་ག་རེ་ཟེར་ན་ད་ལན་འདི་ཕེབས་མ་ཐུབ་མཁན་མང་པོ་བྱུང་ཡོད་རེད་བ། ཨ་ནི་ལོ་རེ་རེ་རེ་ལ་ང་ཚོ་ཕྲུ་གུ་100་100་100་གཞོན་སྐྱེས་100་100་100་ང་ཚོ་འདུག་བྱེད་ཐུབ་པ་ཡིན་ན་ལོ་10་ནང་ལོགས་ལ་གཞོན་སྐྱེས་1000་ཞིག་དེ་ཚོགས་འདུ་འདི་འདྲའི་ཅིག་ཚོགས་ནས་ཐོན་སྐྱོད་ཅིག་ཆགས་ཡོང་གི་རེད་བ། དེ་གའི་ཚང་མ་ལོ་བོད་པའི་འཐབ་རྩོད་ཀྱི་ད་ང་ཚོ་བྱེད་མཁན་གྱི་དམག་མི་ལ་མ་སོང་ནས་ཆགས་འགྲོ་གི་རེད་བ། དེ་འདྲའི་ཅིག་ཡོད་པ་ཡིན་ན་མ་འོངས་པ་ང་ཚོ་ཅིག་འཐབ་རྩོད་དེ་མུ་མཐུད་ནས་ལོ་30་40་50་གྲ་སྒྲིག་སྡུག་ས་ནས་བྱས་ཟེར་ལབ་པ་ནང་བཞིན་བྱས་ནས་དེ་འདྲའི་བྱེད་ཐུབ་པ་ཡིན་ནའི་ང་ཚོ་བྱེད་ཐུབ་ཡས་ཀྱི་གནས་སྟངས་ཅིག་ལ་སླེབས་ཐུབ་ཀྱི་རེད་བསམ་གདེང་སྤོབས་ཆེན་པོའི་ཐོག་ནས་ཞུ་ཐུབ་ཀྱི་འདུག་དེ་ཚོ་ང་དེ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་ན་དེ་གའི་དེ་ཆ་ཚང་ཅིག་ཞུ་གི་ཡིན་ཞེས་ཞུ་ཡ་ཡིན།